དངོས་གནས་ཅིག་གི་བློས་འཁེལ་ཅིག་གི་གྲོགས་པོ་གྲོགས་མོ་ཡོང་ཡག་ལ་བྱམས་བརྩེ་ཟེར་ཡག་དེ་གལ་ཆེན་པོ་ཡིན་པ་ཅིག་རྒྱུ་ཡོད་པ་གཅིག་པོ་གལ་ཆེན་མ་རེད། དབང་ཡོད་པ་གཅིག་པོ་གལ་ཆེན་མ་རེད། ཁ་སྙན་པོ་བཤད་སྡོད་ཡག་གཅིག་པོ་གལ་ཆེན་མ་རེད། བསམ་པ་རྣམ་དག་གི་ཐོག་ནས་མི་ལ་ཕར་བྱམས་བརྩེ་བྱས་པ་ཡིན་ན་ཚུར་ཡིད་ཆེས་བྱེད་ཀྱི་རེད་བ། ཚུར་དགའ་པོ་བྱེད་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་ང་ཚོ་ཤེས་ཡོན་གྱི་ཐོག་ནས་གཞི་རྩའི་བྱམས་བརྩེའི་རང་བཞིན་ཅན་བྱས་ནས་ཁོ་བྱམས་བརྩེའི་ས་བོན་ཅིག་སྐྱེས་པའི་སྐབས་ནས་ད་ཡོད་བསྡད་པ་ཡིན་དུས་ཙང་ནས་ད་འདི་ང་ཚོ་ཀླད་པ་བེད་སྤྱོད་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་བྱམས་བརྩེ་ཡོད་ན་ཁེ་ག་རེ་ཡོད་པ། བྱམས་བརྩེ་ལྡོག་ཟླ་ཁོང་ཁྲོ་དང་ཕྲག་དོག་དང་འདི་འདྲ་བྱས་པ་ཡིན་ན་སྐྱོན་ག་རེ་ཡོད་པ་འདིའི་འདི་ངོ་སྤྲོད་རུ་ཡག་པོ་བྱས་བྱས། སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཅིག་དག་ཞིང་དང་འདི་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། མི་ཚེ་ད་ག་ལ་ཡ། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70་ལྷག་ཟེར་བ་དེ་དེ་མཉམ་དུ་བསྡད་བསྡད་དགོས་རེད་འདི་སྒང་ལ། སྔ་མོ་ཡིན་ན་ད་གཅིག་གིས་གཅིག་གི་གོ་ཡ་གོ་ཡ་ཐོས་ཡ་ཟེར་གྱི་ཡོད་མ་རེད། དཔེར་ན་སློབ་དཔོན་དབྱིག་གཉེན་གྱིས་དང་དུས་འཁོར་གྱི་འཇིག་རྟེན་ཁམས་གླིང་ནང་ལོགས་ལ་ཡ་གླིང་དྲུག་ཡིན་ན་ཞིག་གསུང་གི་འདུག་གླིང་དྲུག་ཟེར་ནས། དེ་ཨ་མི་རི་ཀའི་སྐད་ཆ་མི་འདུག་ཨ་ནི་ཡུ་རོབ་སྐད་ཆ་མི་འདུག་ཨ་ཧྥེ་རི་ཀའི་སྐད་ཆ་ཡང་མི་འདུག་བྱས་ཙང་ཀ་ད་བྱས་ད་དེའི་ཚེ་དེ་དུས་ད་ང་ཚོ་འཛམ་བུ་གླིང་འདི་ཡིན་འདི་གཅིག་གཅིག་འབྲེལ་བ་ཟེར་གྱི་ཡོད་མ་རེད་ད། ད་ད་རེས་ཁ་སང་དུས་ཚོད་ལ་ད་འཕྲུལ་འཁོར་ཡར་རྒྱས་ཕྱིན། དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་འཛམ་བུ་གླིང་པའི་གཅིག་གཅིག་ལ་དཔེ་ཞེ་པོ་ཅིག་ད་ཕན་ཚུན་ལྟོས་བྱས་ལྟོས་གྲུབ་ཅིག་བསྡད་འདུག་ག་དཔལ་འབྱོར་སྐོར་ཡིན་ནའི་རེད། ད་ཁོར་ཡུག་སྐོར་ལ་ཆ་བཞག་ནས་གླིང་གཅིག་ལ་ཡ་གཅིག་ཁོར་ཡུག་གི་སྐྱོན་རུ་སྐོར་བྱུང་བ་ཡིན་ན་དེ་གླིང་གཞན་དག་ལ་ད་ཁྱབ་ཡོང་ཡ་རེད་བ། དེ་འདྲའི་ཅིག་སླེབས་ཡོང་གི་འདུག་ག་བྱས་ཙང་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་ཁོ་རང་གཅིག་གྱུར་གཅིག་གི་ད་རྣམ་པ་རུ་ཁོ་གསལ་རུ་གསལ་རུ་ཕྱིན་པའི་ཁ་ཐུག་དེ་ད་ང་ཚོ་མིའི་བསམ་བློའི་ནང་ལ་ཡ་ད་གཅིག་གྱུར་གྱི་འདུ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དངོས་ཡོད་གནས་ཚུལ། ང་ཚོ་མ་འོངས་པའི་བདེ་སྐྱིད་ཟེར་ཡ་དེ་ང་ཚོ་གཅིག་གྱུར་གྱི་ཐོག་ནས་འཚོ་དགོས་ཡ་ཅིག་རེད། དངོས་ཡོད་གནས་ཚུལ་དེ་དེ་ཡིན་པ་ཅིག་ལ་ང་ཚོ་བསམ་བློའི་ནང་ནས་སྔ་མོའི་བག་ཆགས་དེ་ང་ཚོ་དང་ཁོ་ཚོ་ཟེར་ཡ་ཅིག་གི་དེ་འདྲའི་སྒང་ནས་ཕྱིན་པ་ཡིན་ན་དེ་དངོས་ཡོད་གནས་ཚུལ་ལ་རིང་གི་མི་འདུག་ག་ས་ད་དེ་འདྲ་ཡིན་དུས་ང་རང་ཚོ་དཔེ་ཆ་ནང་ལ་ཡ་སེམས་ཅན་ཐམས་ཅད་ཟེར་ཡ་དེ་ད་ག་ཚོད་ཚིག་གི་སྙན་ངག་བརྗོད་པའི་བཟོ་ཞིག་མ་རེད། དངོས་ཡོད་གནས་ཚུལ་རེད་འདུག་ག་ད་སེམས་ཅན་ཐམས་ཅད་ཟེར་ཙང་ནས་ཅིག་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཞན་དང་གཞན་པའི་སེམས་ཅན་དེ་ཡིན་ང་ཚོ་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་ཡོད་མ་རེད། འཛམ་བུ་གླིང་འདི་གཅིག་པོ་རེད། འཛམ་བུ་གླིང་འདིའི་སྒང་ལ་མི་གཅིག་པོ་རེད་མ་གཏོགས་དུད་འགྲོ་འདི་གྱད་དེ་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་སྐད་བཤད་ཡ་ཡོད་མ་རེད། ཅིག་ང་ཚོ་གཅིག་གིས་གཅིག་ལ་ཡ་ཅིག་བློ་རོགས་གྲོས་རོགས་བྱ་ག་གེ་མེད་པ། ཡང་དེ་དང་ཆབས་ཅིག་རྙོག་དྲ་བཟོ་མཁན་དེ་མི་ཆགས་བསྡད་ཡོད་རེད། ཅིག་དུད་འགྲོ་ཚོའི་གྲས་ཀྱི་དཔེར་ན་ང་ཚོ་རྡོ་རྗེ་གདན་ང་ཚོ་དུག་སྦྲང་ཏོག་ཙམ་འདུག་ག་དུག་སྦྲང་ཚོའི་གྲས་སོ་ཚ་པོ་རུ་རྒྱག་གི་མ་གཏོགས་གཞན་དུག་སྦྲང་གི་དམག་རྒྱག་ཡ་ཉེན་ཁ་ག་གེ་མི་འདུག་ག་འཛམ་བུ་གླིང་འདི་སྒང་ལ་ཡ་དུད་འགྲོ་ཚོའི་གྲས་ཀྱི་ད་ག་ཚོད་ཀྱི་གནོད་པ་ཆེན་པོ་རྒྱག་ག་གེ་མི་འདུག་ག་ད་འཛམ་བུ་གླིང་མདའ་དཀྲུག་ཕུ་དཀྲུག་བཟོ་མཁན་དེ་མི་རེད་འདུག་ག་རེད་བ། མིའི་རྣམ་དཔྱོད། རྣམ་དཔྱོད་དེ་ཉོན་མོངས་ཀྱི་གཞན་དབང་ལ་ཕྱིན་པའི་ཁ་ཐུག་ལ་ཨེ་ནི་རྙོག་དྲ་བཟོ་མཁན་ཞིག་ཆགས་བྱས། ས་ད་དེ། ད་ལྟ་འཛམ་བུ་གླིང་འདི་སྒང་ལ་ལྟོས་དང་། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། རེད་དེ་ཡིན་ནའི་ཨེ་ནི་བསམ་བློའི་ནང་ལ་ང་དང་ཁྱོད་ཟེར་ཡ་ང་ཚོ་དང་ཁོང་ཚོ་ཟེར་ཡ་གི་དབྱེ་འབྱེད་ཞིག་བཏང་ནས། ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་དབྱེ་འབྱེད་ཞིག་བཏང་། མི་རིགས་ཀྱི་ཐོག་ནས་དབྱེ་འབྱེད་ཞིག་བཏང་། ཚུལ་གཞིའི་ཐོག་ནས་དབྱེ་འབྱེད་ཞིག་བཏང་། དབུལ་ཕྱུག་གི་ཐོག་ནས་དབྱེ་འབྱེད་བཏང་། ད་འདུག་ཟེར་ནས་དབྱེ་འབྱེད་བཏང་པའི་འབྲས་བུ་དེ་ལ་མི་མང་པོ་ཞེ་པོ་ཅིག་དཀའ་ངལ་ནང་ཚུད་འདུག་ཨ་ནི་མི་གསོད་རེས་བཏང་གི་འདུག་ད་དེ་ད་ཆ་ཆེན་རེད་ཟེར་འདུག་བཞག་ན་ཨ་ནི་ང་ཚོ་སེམས་ཅན་ཐམས་ཅད་ཟེར་ཡ་དེ་གར་ཆགས་སོང་། ཨ་ནི་སྐྱག་རྫུན་རེད་བ། ཁ་ནས་སེམས་ཅན་ཐམས་ཅད་སྨོན་ལམ་རྒྱག་ག་བྱེད་ཀྱི་རེད། ངོ་ཐོག་ཕར་ཚུར་མི་ཤི་བ་ཡིན་ནའི་ཤི་མ་བཅུག་འདུག་ད་ཚུར་ཚུར་མི་བསད་པ་ཡིན་ནའི་ཤི་མ་བཅུག་འདུག་ད་བྱས་ན་མ་འགྲིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ལ་ཐུབ་ནས་མ་ཐུབ་ནས་ཅིག་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཡོད་པ་དེ་ཡིན་དེ་ད་ཅིག་ཏོག་ཙམ་ཅིག་བྱམས་བརྩེའི་ཐོག་ལ་དོ་སྣང་གསར་པ་སླེབས་ཡག་རེད་པ་ཅིག་ད་དེའི་ཁུངས་བཙལ་ཡག་དེ་ཆོས་ཕྱོགས་ཐོག་ནས་བཤད་ན་འགྲིག་མ་རེད། རིང་གི་མ་རེད། ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོད་རེད། ཆོས་དད་མེད་མཁན་ད་གིན་ལབ་པ་ནང་བཞིན་རྫག་ཏུ་ཡོད་རེད། ད་དངོས་ཡོད་གནས་ཚུལ་ཚན་རིག་པའི་ཐོག་ནས་ཅིག་སེམས་བཟང་པོ་ཆགས་ན་སེམས་ལ་ཞི་བདེ་ཡོང་གི་ཡོད་པ། ལུས་པོ་བདེ་ཐང་ཡོང་གི་ཡོད་པ། ད་དེའི་ཐོག་ནས་ང་ཚོ་སློབ་གསོ་བཏང་ཐུབ་རེད་པ། ང་ཚོ་མིའི་བློ་གཟུ་བོར་གནས་པའི་ཐོག་ནས་བལྟས་པ་ཡིན་ན་ བྱམས་བརྩེ་ཡོད་མཁན་གྱི་མི་དེ་སྐྱིད་པ་ཡོད་རེད། ཁྱིམ་ཚང་དེ་སྐྱིད་པ་ཡོད་རེད། ང་ཚོ་དཔེར་ན་རབ་བྱུང་ཆ་བཞག་ན་བྱམས་བརྩེ་ལྡན་པའི་ཤག་ཚང་བྱས་ན་དེ་སྐྱིད་པོ་ཡོད་རེད། རྒན་འདི་གིས་འདི་ནང་གི་ཤག་དགེ་ཕྲུག་དང་ཅིག་ཚང་མ་ལོག་ལ་དངོས་གནས་བྱམས་བརྩེ་ཐོག་ནས་ཕར་བསྐྱངས། དགེ་ཕྲུག་འདི་གིས་དངོས་གནས་ཅིག་བྱམས་བརྩེ་ཐོག་ནས་རྒན་ལ་ཅིག་ག་ཟེར་རེད། གུས་བཀུར་བྱས་བྱས་ཏེ་ཤག་ཚང་འདི་སྐྱིད་པོ་ཡོད་རེད། ཨ་ནི་དེ་མེད་པ་བྱས་བྱས་དགེ་རྒན་གྱིས་ཀྱི་བྱམས་པོ་སྐད་མ་བྱས་པ་བྱས་ཅིག་གི་དབང་ཡོད་རུ་བཤད་འདུག་ཟེར་བ་ཡིན་ན། ཨ་ནི་དགེ་ཕྲུག་ཚོས་རྒན་ལགས་ལ་ཡ་མགོ་སྐོར་ག་འདྲ་བཏང་དགོས་འདུག་ག་གཡོ་སྒྱུ་ག་འདྲ་བཤད་དགོས་འདུག་ག་ད་འདུག་བྱས་བྱས་རྒན་གྱིས་དགེ་ཕྲུག་དེ་གྱིས་བརླག་མ་དགའ་བྱས། དགེ་ཕྲུག་དེ་གྱིས་རྒན་ལ་ཡ་མགོ་སྐོར་གཏོང་ཡ་ག་འདྲ་དགའ་འདུག་ག་ད་བསམ་ད་ཅིག་ཁོ་ཆོས་ཉིད་རེད་པ་ཡ། ཟེར་དེ་འདྲ་ཡིན་དུས་ཙང་ནས་བྱམས་བརྩེ་ཟེར་ཡ་དེ་དངོས་གནས་བདེ་སྐྱིད་ཀྱི་རྩ་བ་རེད་ཤག་ཁྱིམ་ཚང་ཅིག་ཡིན་ནའི་དཔེར་ན་བཟའ་ཚང་གཉིས་ཡིན་ནའི་གཅིག་གིས་གཅིག་ལ་དངོས་གནས་གཅིག་སེམས་ཀྱི་གཏིང་ནས་བརྩེ་བ་ཡོད་ན་དངོས་གནས་བདེ་སྐྱིད་ཡོང་གི་རེད། སེམས་ཀྱི་གཏིང་ནས་བརྩེ་བ་མེད་ན་ཨེ་ནི་མཉམ་དུ་བསྡད་དགོས་ཀྱི་རེད། ཨེ་ནི་གཅིག་གིས་གཅིག་ལ་དོགས་པ་རུ་ཅི་ཡས་བྱས། ཨེ་ནི་གཅིག་གིས་གཅིག་ལ་ཏོག་ཙམ་ཕྲག་དོག་འདྲ་ཅིག་བྱས་པ་ཡིན་ན་སྐྱིད་པ་ཁྱོན་ནས་ཡོང་ཡོད་མ་རེད། རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་བྱམས་བརྩེ་ཟེར་ཡ་དེ་བདེ་སྐྱིད་ཀྱི་རྩ་བ་རེད་ཤག་དགྲ་ཆགས་ཡག་ཟེར་མཁན་དེ་ཕ་རོལ་པོའི་བློ་ལ་མ་བབ་པ་ཅིག་བྱུང་ནས་ཨེ་ནི་དགྲ་ཆགས་ཀྱི་ཡོད་རེད་མ་གཏོགས་སྐྱེས་པའི་ཉིན་མོ་དེ་ནི་དགྲ་མ་རེད་པ། བྱས་ཙང་ཀ་ད་ང་ཚོ་དགྲ་དང་གཉེན་ཟེར་ཆགས་བསྡད་པ་དེ་དེ་ཕྱིའི་བྱ་སྤྱོད་ཀྱི་ཐོག་ནས་དགྲ་དང་གཉེན་ཆགས་ཀྱི་ཡོད་རེད། སྐྱེས་ཙམ་ཉིད་ནས་དགྲ་དང་གཉེན་བཤད་ཐུབ་ཡག་ཡོད་མ་རེད། ས་ད་བྱ་སྤྱོད་ཅིག་ཡོང་ཡག་དེ་སོ་སོའི་དེ་འབྲེལ་བ་ཅིག་སླེབས་བསྡད་ཀྱི་འདུག་ད་ལྷག་པར་དགྲ་ཆ་བཞག་ན་སོ་སོའི་བྱེད་སྟངས་ཅིག་ཏོག་ཙམ་མ་འགྲིག་པ་བྱས་ནས་ཨེ་ནི་དགྲ་སླེབས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨ་ད་དེ་འདི་ཅིག་ཅིག་བཏང་དགོས་རེད། ང་ཚོ་སེམས་ཅན་ད་འཛམ་བུ་གླིང་གི་མི་ཚང་མ་ལོག་ལ་ཕར་ཁྱབ་པའི་བྱམས་བརྩེ་ཟེར་དུས་ཙང་ནས་བྱམས་བརྩེ་དེ་འདོད་ཆགས་དང་མ་འདྲེས་པའི་བྱམས་བརྩེ་དེ་རེད་ད། འདོད་ཆགས་དང་འདྲེས་པའི་བྱམས་བརྩེ་འདི་ང་ཚོ་གཉེན་ལ་བརྩེ་བ་སླེབས་བསྡད་ཡ་འདི་འདོད་ཆགས་དང་འདྲེས་པའི་བྱམས་བརྩེ་རེད། ཕ་རོལ་པོས་ད་འདི་ང་ལ་ཡག་པོ་བྱེད་ཀྱི་ངའི་གཉེན་ཉེ་དུ་ཡིན། ང་ལ་ཡག་པོ་བྱེད་ཀྱི་ལབ་ནས་ང་རྒྱུ་མཚན་དུ་བྱས་ཏེ་བརྩེ་བ་བྱེད་ཀྱི་འདུག་འདི་འདོད་ཆགས་འདྲེས་འདུག་ད་བྱམས་བརྩེ་ངོ་མ་དེ་དགྲ་ལ་དམིགས་ནས། བྱ་སྤྱོད་ཀྱི་ཐོག་ནས་རང་ལ་ཡང་མ་དགའ་བ་བྱས་ནས་དགྲ་རེད། རེད་དེ་ཡིན་ནའི་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་གཅིག་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་དེ་ལ་བྱམས་བརྩེ་སྒོམ་ཡག་དེ་འདོད་ཆགས་དང་མ་འདྲེས་པའི་བྱམས་བརྩེ་ཆགས་བསྡད་ཡོད་རེད། ད་ང་ཚོ་ཨ་ད་འཛམ་བུ་གླིང་འདིའི་སྒང་ལ་བྱམས་བརྩེ་ཁྱབ་སྤེལ་བཏང་ཡག་དེ་གཉིས་པ་དེ་རེད། འདོད་ཆགས་དང་མ་འདྲེས་པའི་བྱམས་བརྩེ་དེ། རེད་པ། ས་དེ་འདྲ་ཡིན་དུས་དེ་ཁོ་ཤེས་ཡོན་གྱི་ཐོག་ནས་བྱམས་བརྩེ་དེ། བྱམས་བརྩེ་དེ་ཁེ་ཕན་ག་རེ་ཡོད་རེད། བྱམས་བརྩེ་དེ་མེད་ན་གྱོང་ག་རེ་ཡོད་རེད། སྤུ་གུ་ཆུང་ཆུང་སྒང་ནས་ངོ་སྤྲོད་ཞིག་ཏུ་བྱེད་ཐུབ་ན། ཏན་ཏན་མི་རབས་རྗེས་མ་དེ་ཅིག་བྱམས་བརྩེའི་བསླབ་བྱ་དང་འབྲེལ་བའི་ཤེས་ཡོན་དེ་འདྲའི་ཅིག་ང་ཚོ་ཅིག་སྤྲད་ཐུབ་ན། མི་རབས་རྗེས་མ་འདི་ཏན་ཏན་ད་ལྟའི་མི་རབས་འདི་རང་ནང་བཞིན་མིན་པ་ཅིག་ད་ལྟའི་མི་རབས་འདི་ང་ཚོ་ཤེས་ཡོན་སྤྲད་ཡག་འདི་ཆུང་ཆུང་སྒང་ལ་བྱམས་བརྩེའི་རང་བཞིན་རེད། ཆུང་ཆུང་སྒང་ལ་བྱམས་བརྩེ་ལ་དངོས་གནས་དྲང་གནས་ཀྱི་དཔེ་སྤུ་གུ་དཔེ་མོས་པ་ཞེ་དྲག་དང་དགའ་པོ་ཞེ་དྲག་བྱེད་ཀྱི་རེད་དེ། ཡིན་ནའི་ང་ཚོ་སློབ་སྦྱོང་བྱེད་པའི་ཁ་ཐུག་ལ་བྱམས་བརྩེའི་འགྲོས་ཀྱི་མེད་པ་བྱས། དངུལ་བཟོ་ཡག་རུ་ཅིག་དང་ཅིག་ཕ་གིར་ད་ལག་རྩལ་རུ་ཅིག་དང་ཅིག་ལ་གང་ལྟར་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བསྡད་པའི་ཤེས་ཡོན་ཅིག་གི་ཐོག་ནས་འདུག་སེ་སློབ་སྦྱོང་སྤྲད་བསྡད་དུས་སློབ་སྦྱོང་དེ་ནས་ཐོན་པའི་ཨ་ནི་མི་རབས་ཁོ་ར་ཅིག་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་དེ་འདྲ་ཅིག་གི་ཐོག་ནས་སློབ་སྦྱོང་དེ་ནས་ཐོན་པའི་མི་རབས་ཁོ་ར་ཨ་ནི་ཕྱི་དངོས་པོའི་ཅིག་ག་སོགས་ད་materialistic culture དངོས་པོའི་ད་དངོས་པོ་ཡར་རྒྱས་དང་འབྲེལ་བསྡད་མཁན་ཅིག་གི་ད་རིག་གཞུང་ཟེར་ནས་མི་འདུག་ཅིག་སྤྱི་ཚོགས་ཀྱི་བག་ཆགས་རུ་ཁོ་ར་དངོས་པོ་ཁོ་ར་བསམ་བསྡད་ཡག་ཅིག་དེ་འདྲ་ཞིག་འདུག་བ། ད་དངོས་པོ་ག་ཚད་ཀྱི་ཡག་པོ་ཡོད་པ་ཡིན་ནའི་སྒོ་ལྔའི་ཤེས་པ་ལ་ཡིད་སིམ་པོ་རུ་འཕྲལ་སེལ་འཕྲལ་སེལ་ཡོང་ཡག་ཡོད་རེད་མ་གཏོགས་ལྟད་མོ་རུ་བལྟས་བྱས་ཅིག་བྱས་པ་ཡིན་ན་ཅིག་སྤོ་ལོ་རྩེ་མཁན་རུ་ཅིག་ད་ཅིག་འཛམ་བུ་གླིང་འདིའི་སྒང་ལ་དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་བསམ་བློ་གཏོང་མཁན་དེ་འདྲ་ཞིག་འདུག་ག་བདེ་སྐྱིད་ལབ་དུས་ཅིག་མིག་གི་ལྟད་མོ་ལྟ་ཡག་ཡོད་པའི་བཟོ་འདྲ། ཨམ་ཅོག་གི་ཅིག་སྒྲ་སྙན་པོ་ཉན་ཡག་བཟོ་འདྲ། ཨེ་ནི་ཅིག་ཨེ་ནི་ཅིག་ཁ་ལག་ཞིམ་པོ་རུ་ཅིག་ཨེ་ནི་ལྷག་པར་ཆང་དང་ཨ་རག་དེ་འདྲ་ཞིམ་ཞིག་འཐུང་དེ་འདྲ་བྱས། ཨེ་ནི་ད་འདུག་ཚེ་ནི་ཨེ་ནི་ལུས་ཤེས་ཀྱི་ད་འཚོ་བ། ད་ལུས་ཤེས་ཀྱི་འཚོ་བའི་ནང་ལོགས་ལ་ཡང་ཨེ་ནི་འཁྲིག་པའི་བདེ་བ་དེ་སླེབས་ཀྱི་ཡོད་རེད། ད་བདེ་སྐྱིད་དེ་དཔེ་མི་ཚེའི་སྙིང་པོ་རུ་ཡིན་པའི་བཟོ་འདྲ་ཅིག་སྒོ་ལྔའི་ཤེས་པ་ལ་བརྟེན་བསྡད་པའི་ཅིག་ཡིད་སིམ་པ་ཟེར་ཡ་དེ་འཕྲལ་སེལ་ཅིག་བསྡད་ཀྱི་འདུག་མ་གཏོགས་ཡུན་རིང་པོ་བསྡད་ཀྱི་མ་རེད་བ། དཔེར་ན་སྤོ་ལོ་རུ་བལྟས་བྱས་ལྟད་མོ་ཆེན་པོ་རུ་བྱས་ཨ་ས་རུ་བྱས་སོ་སོའི་དཔེ་དེ་ཧ་ཅང་རུ་རྒྱབ་ཅིག་དཔེ་དེ་ཚོར་བ་རུ་མཉམ་དུ་མྱངས་བྱས་དེ་ལྟད་མོ་དེ་ཕར་ཡལ་ལྟད་མོ་དེ་ཕར་འགག་སོང་ན་ཡོད་མ་རེད། ཨ་ནི་དྲན་པའི་ཡུལ་ལ་མ་གཏོགས་གང་ཡང་མི་འདུག་ག། ཡིད་བློའི་སྟེང་ནས་ཅིག་བྱམས་པ་དང་བརྩེ་བ་དང་དེ་འདྲའི་ང་དང་ཡིད་ལ་བདེ་བ་ཡོང་ཡག་ཡིད་སིམ་པ་ཡོང་ཡག་དེ་འདྲའི་གི་ཅིག་བློ་སྦྱངས་ནས་ཡོད་པ་ཡིན་ན། འོ་ད་སྒོ་ལྔའི་ཤེས་པའི་ལ་ཡ་ཅིག་ཡིད་ཚིམ་པ་ཡོང་ཡག་དེ་གི་ཕྱིའི་རྐྱེན་དེ་ཡོད་ནའི་རེད་མེད་ནའི་རེད། ནང་གི་ཅིག་བསམ་བློའི་བདེ་སྐྱིད་ཁོ་བསྡད་ཐུབ་ཡག་ཅིག་འདུག་ག། བྱས་ཙང་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་གཙོ་ཆེ་དེ་ཚང་མ་ལོག་གི་གཙོ་བོ་དད་པའི་ཐོག་ནས་ད་ཆོས་ལུགས་ད་དད་པ་གཙོ་བོ་བྱས་ནས་བཤད་ཤེས་མཁན་དེ་ད་དད་པ་ཟེར་ལབ་ཆོག་ཆོས་ལུགས་ཚང་མ་ལོག་ད་དད་པ་དེ་གང་ལྟར་ཡིད་བློའི་སྒང་ནས་ཡོང་གི་ཡོད་རེད་བ། དབང་པོ་ཤེས་པའི་སྒང་ནས་ཡོང་གི་མི་འདུག་ག། སྒོ་ལྔའི་ཤེས་པའི་སྒང་ནས་མ་རེད་བ། གཙོ་བོ་ཡིད་བློའི་སྒང་ནས་རེད་བ། བྱས་ཙང་ཀ་ཡིད་བློའི་སྒང་ནས་ནི་བདེ་སྐྱིད་རུ་གཅིག་པའི་དངོས་གནས་གཅིག་ཡིད་ལ་སིམ་པ་རུ་གཅིག་ཡིད་ལ་ཚོར་བ་བདེ་བ་ཞིག་འདུག་ཡོང་པ་ཡིན་ན། དེ་ཕྱི་ལོགས་ཀྱི་རྐྱེན་དེ་ཡོད་ནའི་རེད་མེད་ནའི་རེད། དབུལ་པོ་ཡིན་ནའི་རེད་ཕྱུག་པོ་ཡིན་ནའི་རེད་གཅིག་པ་ཡོང་ཐུབ་རུ། བྱས་ཙང་འོ་ད་འདི་ཁོ་གལ་ཆེན་པོ་རེད་ཤག། ཡིད་བློའི་སྒང་ནས་ད་ཅིག་ད་བདེ་སྐྱིད་སྒྲུབ་ཡག་ཟེར་དེ་དཔེ་གལ་ཆེན་པོ་རེད། དེ་ལ་ཡང་ཡིད་སྦྱོང་བརྡར་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། བློ་སྦྱོང་བརྡར་བྱེད་ཡག་ཆོས་སྐད་ཆ་གལ་མ་རེད། ཁོ་བློའི་འགྲོ་སྟངས་དེ་ཤེས་པ་བྱེད། ཡིད་སྦྱོང་བརྡར་བྱེད་ཡག་དེ་བློའི་འགྲོ་སྟངས་དེ་གཅིག་ཤེས་དགོས་རེད། དེ་སེམས་ཁམས་རིག་པ་དེ་དཔེ་གལ་ཆེན་པོ་རེད་ཤག། རྒྱ་གར་གྱི་ད་ཆོས་བརྒྱུད་ཅིག་ཞི་གནས་དང་ལྷག་མཐོང་གི་ད་ཉམས་ལེན་ཡོད་བསྡད་པ་དེ་ཡི་དེ་གི་རང་བཞིན་གྱི་ཨ་ནི་ཅིག་སེམས་ཀྱི་འགྲོ་སྟངས་དེ་ཡི་དེ་ཁོ་ད་འགྲེལ་བཤད་དགོས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་གྱི་ད་ཆོས་བརྒྱུད་དེ་ཡི་དེ་གི་སེམས་ཁམས་རིག་པའི་སྐོར་ལ་ཡ་ཨ་ནི་ག་སོགས་རུ་ཕ་གི་གང་ལྟར་འགྲེལ་བཤད་རྒྱག་ཡ་དེ་རྒྱ་གར་གྱི་ད་ཆོས་བརྒྱུད་ནང་ལོགས་ལ་ཡོད་བསྡད་པ་རེད་ཤག། ཞེས་ད་འཇིག་རྟེན་བཀོད་པ་པོ་འདོད་ཨ་ནི་དཀོན་མཆོག་རྐྱང་རྐྱང་ཅིག་བསམ་བློ་བཏང་བསྡད་པ་ཡིན་ན་ཅིག་སེམས་ཁམས་རིག་པའི་སྐོར་དེ་ཐད་ཀར་ཞེ་དྲག་རང་འབྲེལ་བ་ཟེར་གྱི་མི་འདུག་ག། དད་པ་གཅིག་པོ་གི་ཐོག་ནས་འགྲོ་བསྡད་ཡ་ཅིག། ད་དེའི་ནང་ཚན་ནས་ཨ་ནི་སངས་རྒྱས་པའི་ཆོས་དེ་ད་ཇེན་གྱི་ཆོས་དང་སངས་རྒྱས་པའི་ཆོས་དེ་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་སོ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 ་བསམ་བློ་བཏང་འགྲོ་ཡ་ཅིག། དེ་འདྲ་ཡིན་དུས་བློའི་འགྲོ་སྟངས་དེ་ཡིན་དུས་ཞིབ་པོ་ཅིག་གི་ཞིབ་ཚགས་པོའི་ཐོག་ལ་འགྲེལ་བཤད་ཡོད་བསྡད་པ་ཅིག་གིས། འོ་ད་སངས་རྒྱས་པའི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པའི་སྐོར་དེ་ཞེ་པོ་གལ་ཆེན་པོ་ཆགས་ཡོད། ད་ངས་ལ་ད་འཛམ་བུ་གླིང་འདིའི་སྒང་ལ་ད་ཆོས་དད་ཡོད་ནའི་རེད་མེད་ནའི་རེད། ང་ཚོ་ཚང་མ་ལོག་ད་བདེ་སྐྱིད་འདོད་པ་ཤ་སྟག་རེད། སྡུག་བསྔལ་མི་འདོད་པ་ཤ་སྟག་རེད། ད་སྡུག་བསྔལ་ཡོང་ཡག་གི་རྩ་བ་དེ་སེམས་མ་དུལ་བའི་ཐོག་ནས་ཡོང་གི་ཡོད་བསྡད་པ། ད་སེམས་དུལ་ཡག་གི་ད་ག་སོགས་རེད། ཐབས་ཤེས་རུ་ཡག་ཤོས་དེ་བྱམས་བརྩེ་བསམ་བློ་བཏང་དེ་རེད་ཤག། བྱམས་བརྩེ་དེ་ཡི་ད་གིན་ལབ་ཡག་གི་འདོད་ཆགས་དང་མ་འདྲེས་པའི་བྱམས་བརྩེ་ད་དེ་ང་ཚོ་ཆོས་དད་ཡོད་ནའི་རེད་ཆོས་དད་མེད་ནའི་རེད། ང་ཚོ་ཚང་མ་ལོག་ལ་ཡ་དགོས་ཡག་ཅིག་རེད་ཤག། འོ་ད་ངའི་ངོས་ནས་རིམ་པ་དང་པོ་དེ་ང་མི་གཅིག་རེད། མི་གཅིག་ཡིན་པའི་ངོས་ནས་ཅིག་མི་སུ་ཐུག་ཡིན་ནའི་ཅིག་དངོས་གནས་ད་མི་གཅིག་པ་ཡིན་བསམ་པའི་འདུ་ཤེས་ཁོ་རང་སྐྱེ་བསྡད་ཀྱི་ཡོད། དཔོན་པོ་རུ་ཐུག་ཡིན་ནའི་མི་གཅིག་པའི་འདུ་ཤེས་ཁོ་རང་ཅིག་འགྲོ་བསྡད་ཀྱི་ཡོད། ཅིག་དཔོན་པོ་ཆེན་པོ་རུ་ཐུག་བྱས་མི་གཅིག་པའི་འདུ་ཤེས་འཁྱེར་བྱས་འདུག་བསྡད་དུས་ཕ་རོལ་པོས་ཅིག་ང་ག་རུ་ཅིག་མདོག་མདོག་ཞིག་བསྡད་པ་ཡིན་ན་ཨེ་ནི་ང་ཉོབ་གི། ཨེ་ད་དུས་ཚོད་འདི་མགྱོགས་འགྲོ་རོགས་བྱས་ན་བསམ་དྲན་བསྡད་ཀྱི་ཡོད། ཨེ་གཞུག་དེ་ང་བྲེལ་ལ་ཡོད་ང་བྲེལ་ལ་ཡོད་ཟེར་འགྲོ་བསྡད་ཡོད་རེད། དགོས་དེ་ཅིག་མི་དང་མིའི་ཚོར་བ་ཡོད་བསྡད་པ་ཅིག་དང་མི་དང་མིའི་བརྩེ་བ་ཡོད་བསྡད་པ་ཅིག་ཡིན་པ་ཡིན་ན་ཨོ་ད་དེ་མཉམ་དུ་བསྡད་སྐད་ཆ་བྱས་ལ་ཡ་ཨེ་ནི་དངོས་གནས་ཅིག་ཁོ་དོན་གོ་ཆོད་རུ་བསམ་ཁོག་འདུག་ག། བྱས་ཙང་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་དེ་དཔེ་གལ་ཆེན་པོ་རེད་ཤག། ངས་ནམ་རྒྱུན་རྟག་པར་བཤད་བསྡད་ཡོད་དེ། ང་བོད་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན། ང་བོད་པ་ཡིན། ང་ཨེ་ནི་རྒྱལ་བ་རིན་པོ་ཆེ་ཡིན་ཟེར་ལབ་པ་ཡིན་ན། ལྷག་པར་དུ་ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་ནས་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་གལ་ཆེན་པོ་བརྩིས་པ་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་གཅིག་མ་གཏོགས་ཡོད་མ་རེད་པ། ཨེ་ནི་བསམ་བློའི་ནང་ལ་གྲོགས་མེད་གཅིག་པུ་ཆགས་ཀྱི་འདུག་ག། ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཡོད་པའི་ནང་གི་གཅིག་ཡིན་བསམ་དྲན་དུས། འོ་ད་གཡས་ལ་བསྡད་ནའི་གྲོགས་པོ་མང་པོ་འདུག། གཡོན་ལ་བསྡད་ནའི་གྲོགས་པོ་མང་པོ་འདུག། མདུན་ལ་བསྡད་ནའི་གྲོགས་པོ་མང་པོ་འདུག། རྒྱབ་ལ་བསྡད་ནའི་གྲོགས་པོ་མང་པོ་འདུག། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ཞེ་པོ་ཅིག་གལ་ཆེན་པོ་བརྩིས་པ་ཡིན་ན། གཡས་ལ་བསྡད་ནའི་རྒྱལ་བ་རིན་པོ་ཆེ་ཡོད་མ་རེད། གཡོན་ལ་བསྡད་ནའི་ཡོད་མ་རེད། ད་ང་རང་གཅིག་པོ་རེད་པ། འདི་འདུག། གྲོགས་མེད་གཅིག་པུ་ཞིག་བསྡད་རྒྱུ་རེད། འདི་གྱོང་རེད་འདུག་ག། དེ་ལས་ང་མི་གཅིག་པ་ཡིན་བསམ་པའི་འདུག་བསམ་སྟངས་དེ་རེད། གང་ལྟར་མི་ལ་ཕན་གྱི་ཡོད་ན་མེད་ན་མི་ཤེས་ཏེ་ང་རང་ཞེ་དྲག་སྐྱིད་པ། མི་སུ་ཐུག་ནའི་མི་ཆེན་པོར་ཐུག་ཡིན་ནའི་མི་གཅིག་པ་ཡིན་བསམ་པ། དཔེར་ན་ཨ་མི་རི་ཀའི་སྲིད་འཛིན་མེད་ད་ངས་མང་པོ་ངོ་ཤེས་ཀྱི་རེད། འདུག་ཐུག་ད་ག་མི་གཅིག་གྱུར་གྱི་ཕ་གིའི་རྣམ་པར་དེ་འདུག་ཐོན་པ་ཡིན་ན་ལམ་སང་གཅིག་གིས་གཅིག་ལ་ཡ་སེམས་ཐག་ཉེ་པོ་ཆགས་ཀྱི་འདུག་ག། ང་དཔོན་པོ་ཡིན། ང་སྲིད་འཛིན་ཡིན་ཟེར་འདུག་སྦོམ་པོ་རུ་ཟེར་ཁམ་པོ་རུ་ཟེར་བསྡད་པ་ཡིན་ན། ཨེ་ནི་ང་རའི་དེ་ཨེ་ནི་ ད་དུས་ཚོད་འདི་ཚར་ཆོག་ག་བསམ་པ་ཞིག་དྲན་ཡོང་གི་འདུག་ག་ཆོག་ཟེར་གི་མི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་མི་དང་མི་གཅིག་གྱུར་གྱི་ད་འདུ་ཤེས་ཟེར་ཡ་དེ་ང་རའི་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད། ད་དངོས་གནས་རང་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཆོས་སྐད་ཆ་གང་མ་རེད། སོ་སོ་སྐྱིད་པའི་དོན་དག་རེད། ས་དེ་འདྲ་ཡིན་དུས། འོ་ད་གང་ལྟར་དེ་ངའི་ཉམས་མྱོང་ཐོག་ནས་བཤད་ཀྱི་ཡོད་རེད། ཨ་ནི། དཔེར་ན་ཆ་བཞག་པ་བྱས་ན་ང་མི་སུ་ཐུག་པ་ཡིན་ནའི་གད་མོ་བགད་ཀྱི་ཡོད། ཡིན་གཅིག་མིན་གཅིག་མི་དེ་ངོ་སྤྲོད་ཀྱི་བྱེད་དགོས་ཀྱི་ཡོད་མ་རེད། གདོང་དང་མིག་གཉིས་དང་སྣ་ཁུག་གཅིག་ཁ་ཕྱེ་བསྡད་སུ་ཡོད་ན། ཨ་ནི། ད་མི་ཡིན་པ་ནམ་སང་ངོ་འཕྲོད་དགོས་རེད་པ། ད་མི་ཡིན་བསམ་མི་ཞིག་འདུག་བསམ་པ་དྲན་བཞག་ན་ངོ་སྤྲོད་བྱེད་དགོས་ཀྱི་མི་འདུག་བ། ཤེས་སོང་། བྱས་ཙང་མི་གཅིག་གྱུར་གྱི་འདུ་ཤེས་འདི་བཞག་ནས་སུ་ཐུག་ཡིན་ན་གད་མོ་བགད། ན་ཚ་རོ་ཚ་བྱེད་བསྡད་ཀྱི་ཡོད། དེ་ང་ལ་ཁེ་ཕན་ཞེ་དྲག་ཡོད་རེད། ཕར་གད་མོ་བགད་ན་ཚུར་ལམ་སང་གད་མོ་བགད་ཀྱི་འདུག་ག་ཕར་ཁམ་པོ་ཞུ་བྱས་རྔུར་ཙམ་བྱས་ན་ཨ་ནི་ཚུར་གད་མོ་བགད་ཁག་པོ་རེད་པ། རེད་པ། ནི་སློབ་གྲྭ་ཕྲུ་གུ་དེ་འདྲ་སྐད་ཆ་དྲིས་ཀྱི་ཡོད། གད་མོ་བགད་མཁན་ཞིག་ཐུག་ན་དགའ་འདུག་ག་གདོང་ནག་པོ་བསྟན་མཁན་ཞིག་གདོང་ནག་པོ་བསྟན་བསྡད་མཁན་ཞིག་ཐུག་ན་དགའ་འདུག་ག་ཟེར་ན། ཕྲུ་གུ་ཚང་མ་ལོག་གད་མོ་བགད་མཁན་ཐུག་ན་དགའ་ཟེར་གྱི་འདུག་ག་རེད་པ་དེ། ས་དེ་འདྲ་ཡིན་དུས་ག་ད་ཨེ་ནི། བྱས་ཙང་མི་ཁ་ཤས་ཕར་ཅིག་གད་མོ་བགད་ནས་ཚུར་གད་མོ་མ་བགད་པ་བྱས་པས་མཛུབ་གུ་རུ་ས་དེ་འདྲ་ཡོང་གི་ངས་ཨི་ཟུག་ལུག་ཟ་གི་ཡོད། ཕར་ཨི་ཟུག་ལུག་ཟ་ད་གད་མོ་བགད་ཀྱི་འདུག་བ་ཚོ། བྱས་ཙང་བ་དེ་འདྲ་རེད། བྱས་ཙང་བ། ཨ་ནི་གང་ལྟར་ཕར་ཅིག་དངོས་གནས་ཅིག་མིའི་འདུ་ཤེས་བཞག་མི་གཅིག་གྱུར་གྱི་འདུ་ཤེས་བཞག་ཨ་ནི་ཅིག་སེམས་ཐག་ཉེ་པོ་བྱས་པ་ཡིན་ན་ཚུར་ལ་སེམས་ཐག་ཉེ་པོ་བྱེད་ཀྱི་འདུག་ནུབ་ཕྱོགས་དེ་བ་ཕྱིན་པ་ཡིན་ནའི་ད་ག་རེད། རྒྱ་གར་དེ་བ་ཡིན་ནའི་ད་ག་རེད། ང་རང་ཚོ་ད་མི་སུ་ཐུག་ཡིན་ནའི་ང་དེ་འདྲ་ཞིག་གི་ད་རྣམ་འགྱུར་བསྟན་བསྡད་དུས་ང་ལ་ཁེ་བཟང་ཞེ་པོ་འདུག་དེ། ཁྱེད་རང་ཚོའི་ཅིག་མཁན་པོ་ཡིན་ཟེར་ཨ་རོ་བླ་མ་ཡིན་ཟེར་ཨ་རོ་ཅིག་བྱས་བྱས་ག་རོ་ཅིག་མི་འདྲ་བ་ཞིག་འདུག་ན་བྱས་ན་སོ་སོ་གྲོགས་མེད་གཅིག་པུ་བསྡད་བྱས་སྡུག་གྱོང་རེད། ཤེས་སོང་ཡ་འདུག་སེ། ཨོ་ཡ། ཨེ་ནི། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས། ད་དེ་རིམ་པ་དང་པོ་དེ་བྱས། ས་ད་དེ་རིང་དེ་འདུས་བསྡད་པའི་ཁྱེད་རང་ཚོ་ད། ཡུལ་ལུང་འདྲ་མི་འདྲ་ནས་ཡོང་བསྡད་པའི་ད་ག་ད་མིའི་སྤུན་སོགས་རེད་པ། ད་མིའི་གྲོགས་པོ། ད་ཁྲི་ག་རོ་ཞིག་འཛོམས་བསྡད་ཡོད་རེད་ན། ཁྱེད་རང་ཚང་མ་ལོ། ཨ་ནི། རྒྱལ་བ་རིན་པོ་ཆེ། ཨ་ནི་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་གལ་ཆེན་པོ་རེད། ཨ་ནི་མི་དང་མིའི་བརྩེ་བ་དེ་གལ་ཆེན་པོ་རེད། ཨ་ནི་རྟག་ཏུ་འཛུམ་ཤིག་ཤིག་ཅེས་སྤྱོད་འཇུག་ནང་ལ་ཡོད་རེད། རྟག་ཏུ་འཛུམ་པའི་བཞིན་དུ་གྱིས། དེ་ཡག་པོ་འདུག་ག་རེད་བ། ད་དེ་འདྲ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་དེ་འདྲ་ཟེར་གྱི་འདུག་བསམ་པ་ཞིག་ཁྱེད་རང་ཚོ་དྲན་པ་བྱས་བྱས་ཤེས་སོང་ཨ། ནམ་རྒྱུན་པའི་གདོང་ནག་པོ་བསྟན་བསྡད་མཁན་ཚོའི་གྲས་ད་དེ་རིང་དེ་བཀའ་ཆོས་ཞུས་ཚར་རེད། རྗེས་ལ་ད་གཞུག་གུ་ཕར་སོ་སོའི་ལུང་པ་དང་སོ་སོའི་ནང་སླེབས་སོང་ན་ཨ་ནི་འཛུམ་ཤིག་ཤིག་བྱས་སྡོད་ཨ། ཤེས་སོང་ཨ། ཨོ་ཡ། ད་དེ་ནས་རིམ་པ་གཉིས་པ་དེ། རིམ་པ་གཉིས་པ་དེ་ཨ་ནི། ཨོ་ད་ང་འདི་ཅིག་ལབ་ཀྱི་ཡིན། སྔོན་ཕར་འཛུམ་ཤིག་ཤིག་བྱེད་ད། ཨེ་ནི་ཕར་ཕྱོགས་ནས་ཚུར་འཛུམ་ཤིག་ཤིག་བྱ་ཡག་གི་གོ་སྐབས་དེ་བྱུང་བ་རེད་བ། སྔས་མ་ང་འཇར་མན་ལ་ཡར་ཚར་གཅིག་མོ་ཊའི་ནང་འདུག་དགོང་དག་ཕྱི་པོ་རུ་ཞིག་རེད། ང་ས་གཅིག་ལ་སྐད་བཏང་བ་རེད། ང་དེ་ཕར་ཕྱིན་པའི་ཁ་ཐུག་ལ་མི་སྐྱེ་དམན་སྨན་ཤར་ཅིག་ཕ་ནས་ཚུར་ཡོང་གི། ང་ནམ་རྒྱུན་ད་མི་སུ་མཐོང་པ་ཡིན་ནའི་གད་མོ་བགད་ཡག་དེ་ངའི་གཤིས་ཀ་རུ་བྱེད་རེད་པ་ད། ཨེ་ནི་ཕ་ནས་ཚུར་འཇར་མན་བུད་མེད་སྨན་ཤར་ཅིག་ཚུར་ཡོང་གི། ངས་ཕར་གད་མོ་བགད་ག་བྱས་ཡིན། གད་མོ་བགད་ག་བྱས་པ་ནི་སྨན་ཤར་དེ་དོགས་པ་ཟ་བ་འདྲ། དེ་མི་དུག་ལོག་ཁྱད་མཚར་ཞེ་པོ་ཅིག་གོན་བསྡད་མཁན་ཅིག་གིས་ངོ་ཁྱོན་ནས་མ་ཤེས་པ་ཅིག་ལ་གད་མོ་བགད་ཡག་དེ་ག་རེ་ཡིན་ནམ་བསམ་ཅིག་དྲན་པ་འདྲ། གདོང་ནག་པོ་སེང་གེ། ཨེ་ནི་ང་ཡི་གདོང་དེ་གཡོལ་བསྡད་ག་བྱས་པ་ཡིན། བྱས་ཙང་ཀ་སྐད་ལ་ཕར་གད་མོ་བགད་ད། ཨེ་ནི་ཚུར་ངུར་བཏགས་འདུག་ན་ཨེ་ནི་སོ་སོས་ཕར་ངུར་བསྡད་བྱས་ན་ཨེ་ནི་གྱོང་ཁེ་ཡོད་མ་རེད། ཤེས་སོང་། ཨོ་དེ་འདྲ་རེད། ད་དེ་ནས་རིམ་པ་གཉིས་པ་དེ་ད་ང་ནང་པའི་ཆོས་པ་ཞིག་རེད། ནང་པའི་དགེ་སློང་ཞིག་རེད། རྨི་ལམ་ཚུན་ཆད་ལ་ང་ནང་པའི་དགེ་སློང་ཡིན་བསམ་པ་དེ་རྟག་པར་དྲན་བསྡད་ཀྱི་ཡོད། བྱས་དེ་འདྲ་ཡིན་དུས། ད་ནང་པའི་དགེ་སློང་ཡིན་པའི་ངོས་ནས་ཨ་ནི་ཆོས་ཟེར་མཁན་དེ་གིས་སེམས་ལ་ཡ་ ཕན་གྱི་ཡོད་བསྡད་པ་ཅིག་གིས་ད་སོ་སོ་རྒྱུས་ཡོད་རུ་ཆགས་བྱས། མྱོང་བ་རུ་ཅིག་འདུག་སེ་ཡོང་བའི་ཁ་ཐུག་ལ་ད་ཆོས་ལུགས་ཚང་མ་ལོག་བྱམས་བརྩེའི་བསླབ་བྱ་སྟོན་མཁན་གྱི་ཆོས་ལུགས་ཚང་མ་ལོག་ལ། དངོས་གནས་ཅིག་སོ་སོ་སོའི་ཆོས་བརྒྱུད་ཆོས་ལུགས་འདི་བསམ་པ་རྣམ་དག་གི་ཐོག་ནས་ལག་ལེན་བསྐྱལ་རེ་ཡིན་ན། གང་ལྟར་ཅིག་སེམས་རྒྱུད་དུལ་ཡག་ལ་ཏན་ཏན་ཕན་ཐོགས་ཡོད་རེད། དཔེར་ན་ཡེ་ཤུའི་ཆོས་པ་ཆ་བཞག་ན་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་ཞེ་པོ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་བྱམས་བརྩེ་ཉམས་ལེན་བྱེད་མཁན་གཅིག་པ་ཆགས་ནས་ད་ཡེ་ཤུའི་ཆོས་པ། དཔེར་ན་མ་དར་ཏེ་རེ་ཟ་ཆ་བཞག་ན་ག་འདྲ་ཞིག་འདུག་ག་དངོས་གནས་དྲང་གནས་ཀྱི་ཉམ་ཐག་གི་བྱིས་པ་ལ་ཡ་རོགས་བྱེད་ཡ་ད་ཧ་ལས་པ་ཅིག་འདུག་དེ་དང་དེ་འདྲ་མཚོན་པའི་ད་ངས་ངོ་ཤེས་པ་དེ་འདྲ་མང་པོ་ཡོད། ཡེ་ཤུའི་ཆོས་པ། ད་ག་ནང་བཞིན་ཁ་ཆེའི་ཆོས་པ། ད་ག་ནང་བཞིན་གྱི་ཧིན་དུ། ཨེ་ནི་ཇུ། གང་ལྟར་དངོས་གནས་དྲང་གནས་མི་ལ་ཅིག་ཞབས་འདེགས་སྒྲུབ། མི་ལ་རོགས་བྱེད་ཡ་དེ་འདྲ་བསམ་པ་རྣམ་དག་ཅན་གྱི་བྱེད་མཁན་དེ་འདྲ་མང་པོ་ཡོང་གི་འདུག་ག་བྱས་ཙང་ཀ་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཚང་མ་ལོག་གི་བྱམས་བརྩེ་སྟོན་མཁན། བྱམས་བརྩེའི་བསླབ་བྱ་ཡོད་བསྡད་པ་གཅིག་པ་རེད་ཤག་ཨེ་ནི་དེ་དང་འབྲེལ་ནས་བཟོད་པའི་ཉམས་ལེན་བྱེད་ཡག་ཆོག་ཤེས་ཀྱི་ཉམས་ལེན་བྱེད་ཡག་རེད་བ། ཨེ་ནི་སོ་སོ་སོའི་རང་ཁྲིམས་སྲུང་ཡག་ས་དེ་འདྲ་ཡིན་དུས། ཆོས་ཕྱོགས་ཀྱི་ཐོག་ནས་religions་ལབ་པ་ཡིན་ན། ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན། འཛམ་གླིང་གི་ཆོས་ལུགས་གཙོ་ཆེ་འདི་ཚང་མ་ལ་ཕལ་ཆེར་གཅིག་པ་རེད། ད་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་མི་འདྲ་བ་ཞེ་དྲག་ཡོད་རེད། ངས་ལ་གཙོ་ཆེ་ཤོས་གཅིག་ཨ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་དང་མི་འདོད་མཁན་གཅིག་ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལ་ཡིན་ནའི་བདག་འདོད་མཁན། བདག་མི་འདོད་མཁན། བདག་མེད་འདོད་མཁན། ཨ་ནི་བདག་ཏུ་ལྟ་བ་ད་ཁས་བླངས་མཁན་དེ་ཚོ་ནི་མི་འདྲ་ཐོན་ཡོང་གི་འདུག་བ། ཨ་ནི་ནང་པ་སངས་རྒྱས་པའི་རང་ནང་ལ་ཆ་བཞག་ནས། དཔེར་ན་ཐ་ན་ཨེ་ནི་བརྗོད་དུ་མེད་པའི་བདག་ཟེར་ཡ་དེ་འདྲའི་འདོད་མཁན་ད་ནང་པའི་ནང་ལ་ཡོང་གི་ཡོད་རེད། དེ་སྐྱབས་འགྲོའི་ཐོག་ནས་ད་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་ཕྱིན་པ། སྐྱབས་སུ་འགྲོ་བ་ཡིན་དུས་ཙང་ནས། སྐྱབས་སུ་སོང་བ་ཡིན་དུས་ཙང་ནས་ནང་པ་བྱས། ལྟ་གྲུབ་ཀྱི་ཐོག་ནས་ནང་པ་མ་རེད་ཟེར་དེ་འདྲ་ཡང་བཤད་ཀྱི་འདུག་བ། དེ་འདྲ་གསུང་ཡག་ཡོང་གི་འདུག་བ། ད་གང་ལྟར་བྱེ་བྲག་སྨྲ་བ་ནས་བཟུང་ཅིག་ཨེ་ནི་དབུ་མ་པ་བར་དུ་ལྟ་གྲུབ་མི་འདྲ་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ནང་པ་རང་གི་ནང་ལོགས་ལ་ལྟ་གྲུབ་མི་འདྲ་བ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ལྟ་གྲུབ་ཐོག་ནས་འཛམ་བུ་གླིང་གི་ཆོས་ལུགས་དེ་མི་འདྲ་བ་ཁྱད་པར་ཆེན་པོ་ཡོད་རེད། ཡིན་ནའི་དེའི་དེ་གི་དམིགས་ཡུལ་དེ་བྱམས་བརྩེ་གོང་འཕེལ་གཏོང་ཡག་ལ་དམིགས་ཡུལ་གཅིག་པ་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་དེ་གིས་འཇིག་རྟེན་བཀོད་པ་པོ་དེ་ཁོང་ཁྲོའི་བདག་ཉིད་རེད་ཟེར་མཁན་སུ་གཅིག་མི་འདུག་ག་འཇིག་རྟེན་བཀོད་པ་པོ་དེ་བྱམས་བརྩེའི་བདག་ཉིད་རེད་ཟེར་གྱི་འདུག་ག་བྱས་ཙང་བྱམས་བརྩེའི་བདག་ཉིད་ཀྱི་འཇིག་རྟེན་བཀོད་པ་པོ་དེ་གིས་ང་རང་ཚོ་མི་ཚེ་འདི་བཀོད་པ་རེད་ཟེར་དུས་ཙང་ནས་རང་བཞིན་གྱིས་ཅིག་གི་བྱམས་བརྩེ་ལ་ཡང་དོ་སྣང་སླེབས་ཡག་རོགས་ཅིག་དང་། ཨེ་ནི་འཇིག་རྟེན་བཀོད་པ་པོ་ལ་ཇི་ཙམ་གྱི་ཕ་གིའི་གུས་པ་ཡོད་པ་དེའི་ཚོད་ཀྱིས་སོ་སོའི་འཇིག་རྟེན་བཀོད་པ་པོའི་རྗེས་སུ་འགྲོ་ཡག་ཅིག་གི་བྱམས་བརྩེའི་ཐོག་ལ་འགྲོ་ཡག་ཅིག་གི་ཁོ་ཕན་ཐོགས་ཤག་འདུག་བ། བྱས་ཙང་ལྟ་གྲུབ་མི་འདྲ་བ་དེའི་དེ་གི་དམིགས་ཡུལ་དེ་བྱམས་བརྩེ་གོང་འཕེལ་གཏོང་ཡག་ལ་ཡ་དམིགས་ཡུལ་གཅིག་པ་ཆགས་དུས་ཙང་ནས་ཨ་ནི་གང་ལྟར་ལྟ་གྲུབ་མི་འདྲ་བ་དེའི་དེ་གི་ད་དུང་དགོས་མཁོ་ཡོད་རེད། མིའི་ཁམས་དང་མོས་པ་བཅོམ་ལྡན་འདས་གཅིག་ཡིན་ནའི་རང་ཉིད་ཀྱི་གདུལ་བྱའི་ནང་ལ་ཁམས་དང་མོས་པ་དབང་པོ་རྣོ་རྟུལ་གྱི་ཁྱད་པར་མང་པོ་ཡོད་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ལྟ་གྲུབ་མི་འདྲ་བ་གསུངས་བཞག་པ་དེའི་དེ་ད་གསུང་དགོས་ཡ་ཆགས་པ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་ད་འོ་ད་འགྲིག་གི། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་ལྟ་གྲུབ་མི་འདྲ་བ་ཡོད་པ་དེ་ཡིན་དེ་ཁོ་མིའི་ཁམས་དང་མོས་པ་མི་འདྲ་བ་དེ་ད་རྒྱ་གར་འཕགས་པའི་ཡུལ་དེ་གཅིག་བྱས། དེ་ནས་ཨ་རབ་ཀྱི་ཡུལ་དེ་གཅིག་བྱས། ད་ཨ་རབ་ནས་ཨེ་ནི་ཇུ་དེ་ཛིམ་ད་ཇུའུ་ཆོས་ལུགས་རེད། ད་ག་ནང་བཞིན་གྱི་ཨེ་ནི་ཡེ་ཤུའི་ཆོས་ལུགས་རེད། ཁ་ཆེ་ཆོས་ལུགས་རེད། དེ་ཡིན་དེ་ད་འཛམ་གླིང་དཀྱིལ་ཤར་ས་བར་བའི་ཅིག་ཨ་རབ་ལུང་པ་ནས་འདུག་སེ་བྱུང་འདུག་ག་བྱས་ཙང་ད་དེ་ཁོར་ཡུག་གི་ས་ཆ་གནས་སྟངས་རུ་གོ་ཡ་མི་འདྲ་ཡོད་རེད། ཨེ་ནི་མི་ཚེ་སྐྱེལ་སྟངས་ཏོག་ཙམ་མི་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རང་བཞིན་གྱི་གོམས་གཤིས་དང་བསམ་བློ་དང་ཁྲི་པ་ཁྲི་པ་མི་འདྲ་ཡོང་གི་རེད་པ། དཔེར་ན་རྒྱ་གར་ཆ་བཞག་ནས་རྒྱ་གར་ལྷོ་ཕྱོགས་དང་རྒྱ་གར་བྱང་རྒྱུད་ཀྱི་མིའི་བསམ་བློ་འགྲོ་སྟངས་ལ་ཕྲན་བུ་ཕྲན་བུ་མི་འདྲ་ཅིག་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁམས་དང་མོས་པ་མི་འདྲ་བ་ལ་ཁོ་གཅིག་གི་ཕ་གི་དེ་དང་བསྟུན་པ་གཅིག་གིས་བྱམས་བརྩེ་གོང་འཕེལ་གཏོང་ཡག་གི་ཐབས་ལམ་ཅིག་དགོས་ཀྱི་འདུག་ག་ས་ལྟ་གྲུབ་མི་འདྲ་བ་དེ་དེ་གི་མི་ཁམས་དང་མོས་པ་མང་པོ་མོས་པ་ཁམས་དང་མོས་པ་མི་འདྲ་བ་མང་པོ་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཡོང་ཡག་དོན་དག་ལ་ལྟ་གྲུབ་མི་འདྲ་བ་དེ་དགོས་ཀྱི་འདུག་ག་ས་འདི་བསམ་བློ་བཏང་པ་ཡིན་ན། དཔེར་ན་ང་ཆ་བཞག་ན་ནང་པའི་དགེ་སློང་རེད། ནང་པའི་དགེ་སློང་ཡིན་པ་ཙམ་དུ་མ་ཟད་པའི་ཚད་མ་རྣམ་འགྲེལ་དང་ཨེ་ནི་དེའི་གང་ཟག་གཅིག་པུ་དེ་ཚད་ཆེན་དང་གཅིག་ཨེ་ནི་བཞི་བརྒྱ་པ་དང་ཨེ་ནི་རྟོག་གེ་འབར་བ་དང་དེ་ཚོ་གྲས་ ཞིབ་ཚགས་པོ་ཞེ་པོ་བྱས་ཏེ་སློབ་སྦྱོང་གང་ཡོང་གི་མི་འདུག་བྱས་ཡོད་མ་རེད་དེ། ཡིན་ནའི་ག་ལ་གང་འཚམ་ད་གཞུང་འདི་ཡི་རིགས་རྒྱུན་འགྲིབ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཅིག་མུ་སྟེགས་པའི་ལྟ་གྲུབ་དང་དེ་ཚོ་འདྲ་མང་བཤད་ཡིན་དུས་ཙང་ནས་དེའི་ཡིན་ནི་ག་ཚོད་རེད་བོད་ཀྱི་འཐད་མི་འཐད་ཀྱི་པའི་དགག་བཞག་རོགས་གནང་བྱས་ཡོང་དུས་དེ་དེ་ད་གང་ལྟར་སློབ་སྦྱོང་བྱེད་པའི་ད་མི་ཅིག་རེད། རེད་དེ་ཡིན་ནི་འཛམ་བུ་གླིང་འདི་སྒང་གི་བདག་ཏུ་སྨྲ་བ་དང་ད་ག་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་འདོད་མཁན་དེའི་དེ་དངོས་གནས་མི་ལ་ཕན་གྱི་ཡོད་རེད་ཡག་པོ་རེད་བསམ་ནས་ངས་བསམ་པ་རྣམ་དག་བྱས་ནས་གུས་ཞབས་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ལོ་གཅིག་ཅིག་ཨོ་སི་ཀྲེ་ལི་ཡ་ལ་ཡ་ཨ་ནི་གཏམ་བཤད་བྱེད་ཡ་ཅིག་ཁ་ཐུག་དེ་ཨ་ནི་ང་ངོ་སྤྲོད་བྱེད་མཁན་ཡེ་ཤུའི་དེ་ཅིག་བླ་མ་ཅིག་ཁོ་རང་མི་སྤྱི་ཚོགས་ཀྱི་དུ་བ་ཞབས་འདེགས་སྒྲུབ་ཡ་ལྷག་པར་དུ་ཡ་ཁྱིམ་མེད་པའི་མི་སྐྱོ་པོ་དེ་འདྲ་ལ་རོགས་ཤ་བྱེད་ཀྱི་རེད་ཁོང་གིས། ཟེར་ཨོ་ཁོང་གིས་ང་ངོ་སྤྲོད་བྱེད་པའི་ཁ་ཐུག་ལ་ཡ་ཨ་ནི་ང་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཡེ་ཤུའི་ཆོས་པ་ཡག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ས། ཨ་ནི་དེའི་གཞུག་གུ་དེ་ངས་སྐད་ཆ་བཤད་ས་ནས་ཨ་ནི་ངས་ཁོང་ནང་པའི་ཆོས་པ་ཡག་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་ལབ་ཡིན། རྒྱུ་མཚན་ཡོད་རེད། གང་ལྟར་ཉིན་ཞག་ལོག་གི་བྱམས་བརྩེ་ཉམས་ལེན་བྱེད་ཡ་མི་ལ་ཞབས་འདེགས་སྒྲུབ་ཡ་མི་ལ་ཕན་སེམས་བྱེད་ཡ་བྱེད་ཀྱི་འདུག་ག་རེད་པ། ཨེ་ནི་ཡང་རྒྱ་གར་ལྷོ་ཕྱོགས་ལ་ཡ་སྦེང་ལོར་ལ་རེད། ཡང་ཚར་གཅིག་གང་ལྟར་ཧིན་དུ་བླ་མ་དེ་འདྲ་ཅིག་ང་ཐུག་བྱས། ཧིན་དུ་བླ་མ་དེ་ཨེ་ནི་ང་གཉིས་སྐད་ཆ་བཤད་བྱས། ཨེ་ནི་ངས་འདི་བཤད་མེད། ད་ཧིན་དུ་ཆོས་དང་ཨ་ནི་ནང་པའི་ཆོས་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་སྤྱིར་བཏང་བཤད་པ་ཡིན་ན་གཅིག་པ་ཡོད་རེད། ང་ཚོ་གཅིག་པ་རེད་ལབ་ཡིན། ད་ཁྱད་པར་གཅིག་དེ་ཁྱོད་རང་བདག་ཏུ་ལྟ་གི་ཡོད་རེད། ཕུང་པོ་ལས་དོན་གཞན་པའི་བདག་འདོད་ཀྱི་ཡོད་རེད། ངས་ཕུང་པོ་ལས་དོན་གཞན་པའི་བདག་འདོད་ཀྱི་ཡོད་མ་རེད། དེ་ནི་སོ་སོ་སོའི་ཇུས་གཏོགས་རེད་བྱས་ཡིན། ཁྱེད་རང་ཨེ་ནི་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་འདོད་བཞག་པ་དེ་གིས་ཁྱེད་རང་ལ་སེམས་ཕན་གྱི་ཡོད་རེད། ཁྱེད་རང་དེ་རན་པོ་བཞག་ཡོད་རེད། ང་ཕུང་པོ་ལས་དོན་གཞན་པའི་བདག་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་བསྡད་པ་ཅིག་བསམ་བློ་གཏང་གི་ཡོད་རེད། དེ་ང་ལ་ཕན་གྱི་ཡོད་རེད། དེ་ང་གཉིས་སྒེར་གྱི་ཇུས་གཏོགས་རེད་མ་གཏོགས་དེ་རྩོད་པ་རྒྱག་མཁན་ཡོད་མ་རེད། ཨེ་ནི་ཐུན་མོང་གི་བསླབ་པ་གསུམ་གྱི་ཉམས་ལེན་འདི་ང་ཚོ་ཐུན་མོང་རེད། དེ་འདྲ་ཡིན་དུས་ང་ཚོ་དཔེ་དངོས་གནས་དྲང་གནས་ཀྱི་དཔེ་ཆོས་ཕྱོགས་ཀྱི་དཔེ་སྤུན་ཟླ་རང་རེད། ངས་དེ་འདྲ་ཟེར་ལབ་ཡིན། ས་དེ་འདྲ་ཡིན་དུས་ངའི་ངོས་ནས་ད་ཅེ་ང་ནང་པའི་དགེ་སློང་ཅིག་ཡིན་པའི་ངོས་ནས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཡག་པོ་ཅིག་བྱུང་ན་བསམ་པའི་ངས་དེ་འབད་རྩོལ་བྱེད་ཀྱི་ཡོད་རེད། ད་དེ་རིང་ཁ་སང་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཅིག་གསོད་རེས་ཚུན་ཆད་བཏང་གི་འདུག་ག་དེ་འདྲ་ཅིག་གི་ད་དུས་ཚོད་དེ་ཆོས་ལུགས་ཅིག་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་ལ་བརྩི་བཀུར་བྱས། གཅིག་གིས་གཅིག་ལ་ཡ་གང་ལྟར་ཅིག་ག་ཚོད་རེད་ཕ་གི་ཕན་ཚུན་སློབ་སྦྱོང་བྱེད་ཡ་སོགས་ལ་དེ་འདྲའི་ཅིག་གི་ཐོག་ནས་བྱེད་ཐུབ་ན་དེ་ཆོས་ལུགས་མཐུན་སྒྲིལ་དེ་ཡོང་ཐུབ་ཡ་ཅིག་རེད་ལ་དེ་དཔེ་གལ་ཆེན་པོ་རེད་ཤག་དེ་དེ་རིང་དེ་འདུས་པའི་ཨ་ནི་ཆོས་གྲོགས་ཚང་མ་ལོག་གི་དེ་དགོངས་པ་བཅངས་རོགས་གནང་ཟེར་གཅིག་ཞུ་ཡ་ཡིན། ད་དེ་ནས་ཨེ་ནི་རིམ་པ་གསུམ་པ་དེ་ད་ང་བོད་པ་རེད། ཨེ་ནི་དེའི་ནང་ནས་ད་རྒྱལ་བ་རིན་པོ་ཆེའི་མིང་ཡོད་བསྡད་པ་ཞིག་རེད། ཨེ་ནི་གོང་ས་ལྔ་པའི་སྐབས་ནས་བཟུང་བ་ཅིག་གི་རྒྱལ་དབང་ཨེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་བྱས་འདུག་བསྡད་དེ་ཡོད་རེད་དེ། ད་ང་རྒྱ་གར་སླེབས་ནས་དེ་སྔ་བོད་ལ་ཡོད་དུས་ནས་ང་ཚོའི་ལུགས་སྲོལ་འགྲོ་སྟངས་དེ་རྗེས་ལུས་ཡིན་པ་ཅིག་ང་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད། ཨེ་ནི་རྒྱ་གར་སླེབས་ནས་ང་ཚོ་དམངས་གཙོའི་ཅིག་གོམ་པ་རིམ་པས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 ་སྤོས་བྱས། ད་2011ནས་ད་གང་ལྟར་ངས་ཅིག་ཆོས་སྲིད་གཉིས་ཀྱི་སྲིད་ཕྱོགས་ཀྱི་ད་འགོ་ཁྲིད་ཡ་ཟེར་མཁན་དེ་ངས་མཚམས་བཞག་བྱས། ད་དམངས་གཙོའི་འོས་བསྡུའི་ཐོག་ནས་ནི་ཆབ་སྲིད་ཀྱི་ད་འགོ་ཁྲིད་ཡ་བསྐོ་ཡ་ཅིག་གཙོ་བོ་རུ་དེ་རྩ་བ་རུ་དེ་2001ལོ་ནས་འདུག་སེ་བྱས་པ་རེད། དེ་ནས་2010ལོ་ནས་2011ནས་ད་ཆ་ཚང་ངས་འདི་ཕར་ཆབ་སྲིད་ཀྱི་ལས་ཀ་བཞག་བྱས་འདུག་སེ་ཡིན། རེད་དེ་ཡིན་ནའི་གང་ལྟར་བོད་ཀྱི་ཁོར་ཡུག་སྐོར་དེ་གཅིག་བྱས། ཨེ་ནི་བོད་ཀྱི་ཨེ་ནི་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་ད་དེ་རིང་ཁ་སང་ཅིག་གི་ནང་པའི་ལུང་པ་མང་པོའི་ཆོས་གྲོགས་མང་པོ་ཐུག་བྱས་གོ་བསྡུར་བྱས་བགྲོ་གླེང་བྱས་བྱས་པའི་ཁ་ཐུག་ལ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་ཕལ་ཆེར་རྒྱ་ཆེ་ཤོས་ཟབ་ཤོས་ཡིན་པའི་བཟོ་འདྲ་ཞིག་འདུག་ལྷག་དོན་དུ་ཚད་མ་རིག་པའི་སྐོར་འདི་བོད་ལ་མ་གཏོགས་ཧ་ལམ་ཧ་ལམ་མེད་པའི་བཟོ་འདྲ་ཞིག་འདུག་ག་ཨེ་ནི་གཉིས་ནས་དེ་འདྲས་ཀྱི་ད་ཅིག་གི་དཔེར་ན་ང་ཚོ་རིག་གནས་ཆེ་བ་ལྔ་ཟེར་བྱས་ནས་ཨེ་ནི་ནང་དོན་རིག་པ། སྒྲ་རིག་པ། ཨེ་ནི་བཟོ་རིག་པ། གསོ་བ་རིག་པ། ཚད་མ་རིག་པ་ཟེར་བྱས་ནས་འོ་ད་ཚད་མ་རིག་པ་ཆ་བཞག་ན་ ཧ་ལམ་བོད་ལ་མ་གཏོགས་དཔེར་ན་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་འདི་དེ་བོད་ཡིག་ནང་ལ་ཆ་ཚང་ཡོད་རེད། ཨ་ནི་མཁན་ཆེན་ཞི་བ་འཚོའི་ཚད་ཆེན་དང་། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་ཚད་ཆེན་གྱི་འགྲེལ་པ་ཨ་ནི་པོད་གཉིས་ཞེས་བསྟན་འགྱུར་ནང་ལ་ཡོད་རེད། འོ་དེ་ཚོའི་གྲས་དེ་ང་ཚོ་བོད་ཡིག་ནང་ལ་ཡོད་བསྡད་པ་དང་ཡོད་པ་ཙམ་དུ་མ་ཟད་པའི་སློབ་སྦྱོང་བྱེད་དགོས་རེད་པ། ས་དེ་འདྲ་ཡིན་དུས་བོད་ཀྱི་སངས་རྒྱས་པའི་ཆོས་འདི་བོད་པ་གཅིག་པོའི་དོན་དག་རེད་མི་འདུག་འཛམ་བུ་གླིང་འདིའི་སྒང་གི་བོད་ད་ནང་པ་སྤྱི་ལ་ཡ་ད་ཏན་ཏན་ཅིག་ནང་པ་སྤྱིའི་སྤྱི་ནོར་གྱི་བཟོ་འདྲ་ཅིག་ཕལ་ཆེར་ངོས་འཛིན་བྱེད་ཐུབ་ཀྱི་རེད། དེ་བྱས་ཙང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་དེ་འཛམ་བུ་གླིང་སྤྱི་ལ་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག་ལྷག་པར་དུ་ཡང་ད་ནང་པའི་ཡུལ་གྲུ་ཁག་དེ་དེ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡག་ཅིག་ཡོད་རེད། བྱས་ཙང་ཀ་ཨེ་ནི་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་དེ་ཚོའི་གྲས་ཚན་རིག་པས་དོ་སྣང་ཞེ་པོ་བྱས་ཡོང་གི་འདུག་ག་ནང་དོན་རིག་པའི་ནང་ལ་ཡོད་བསྡད་པའི་སེམས་ཁམས་རིག་པའི་སྐོར་དེ་ཚོའི་གྲས་དེ་ཚན་རིག་པས་དོ་སྣང་ཞེ་པོ་བྱས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཧ་ལམ་འཛམ་བུ་གླིང་སྤྱི་ལ་ཅིག་ག་ལ་གང་འཚམ་གྱི་ཅིག་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་དང་ཕན་ཐོགས་བྱེད་ཐུབ་ཡག་ཅིག་འདུག་ག་ས་དེ་འདྲ་ཡིན་དུས། སྔོན་གྱི་ང་ཚོ་མེས་པོ་ཚོས་སྐུ་ལས་ཆེན་པོ་བསྐྱོན་ནས་ཅིག་ང་ཚོ་ཡི་གེ་མེད་སར་ཡི་གེ་གསར་པ་བཟོས། ཨེ་ནི་ཡི་གེ་དེ་ནང་ལོགས་ལ་ཡ་ཨེ་ནི་བཀའ་འགྱུར་བསྟན་འགྱུར་བ་དང་པོད་མང་པོ་ད་ག་ཅིག་བོད་ཡིག་ནང་ལ་བསྒྱུར་བྱས། ད་དེ་རིང་ཁ་སང་ཅིག་ཚད་མའི་རྣམ་གཞག་དང་ཅིག་སེམས་ཁམས་རིག་པའི་ཅིག་རྣམ་གཞག་དཔེ་ཞིབ་ཚགས་པོ་བྱས་འགྲེལ་བཤད་རྒྱག་ཡག་ལྟ་གྲུབ་ཀྱི་སྐོར་ལ་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་རྒྱག་ཡག་ལ་བོད་ཡིག་དང་བོད་སྐད་དེ་ཡག་ཤོས་རེད་དེ་ཡོད་རེད། དངོས་ཡོད་གནས་ཚུལ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པའི་སྐད་ཡིག་དེང་དུས་ཀྱི་ད་ཤེས་ཡོན་གྱི་སྡེ་ཚན་དེ་ནང་ལོགས་ལ་ང་ཚོ་བེད་སྤྱོད་བྱེད་ཡག་བྱུང་ཡོད་མ་རེད། ཡར་རྒྱས་ཕྱིན་མེད་པ་ཡིན་ཙང་མ་འདང་ཡོད་རེད་མ་གཏོགས་གཞན་ཅིག་ད་རྒྱ་གར་ནས་ད་ཡོང་བསྡད་པའི་རིག་གནས་དེ་ཚོའི་གྲས་མང་པོ་ཅིག་ད་གང་ལྟར་བོད་ཡིག་ལས་ལྷག་པ་མེད་དེ་ངེས་ཅིག་གསལ་པོ་ཆགས་རེད་ཤག་ཙང་འདི་འདྲས་ཀྱི་ད་སྐད་ཡིག་ཕྱུག་པོ་ཡོད་བསྡད་པ་དེ་དང་སྐད་ཡིག་དེའི་ནང་ལ་ཡོད་བསྡད་པའི་ཨེ་ནི། ནང་དོན་རིག་པ་གཙོ་བོར་གྱུར་པའི་རིག་གནས་དེ་ཚོའི་གྲས། ང་ཚོ་བོད་པས་ཨ་འདི་བར་དུ་ད་ཧུར་ཐག་མ་ཐག་བདག་པོ་བརྒྱབ་པ་རེད། ད་ད་དུང་ཡིན་ན་ཡང་དེ་རང་ཉིད་སྒེར་གྱི་སོ་སོའི་ཅིག་བྱང་ཆུབ་སྒྲུབ་པའི་ཆ་རྐྱེན་ཙམ་མ་ཡིན་པར་འཛམ་བུ་གླིང་སྤྱི་ལ་ཡིན་ནའི་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་ཡོད་པ་ཡིན་དུས་ང་ཚོ་བདག་པོ་བརྒྱབ་ནས་དང་། བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཟེར་ལབ་དུས་ལྷ་ཁང་བཞེངས་པ་དང་ཅིག་མཆོད་རྟེན་བཞེངས་པའི་སྐད་ཆ་མ་རེད། སེམས་ནང་ལོགས་ལ་ཡང་སློབ་སྦྱོང་བྱས་ནས་དང་སློབ་སྦྱོང་བྱས་ནས་གང་ལྟར་སེམས་ཀྱི་རྣམ་གཞག་ག་འདྲ་ག་འདྲ་ཡིན་པ་དང་སེམས་ཁམས་རིག་པའི་སྐོར་ག་འདྲ་ག་འདྲ་ཡིན་པ་ཚོ་ཤེས་པ་བྱས་ནས་བདག་པོ་རྒྱག་རྒྱུ་རེད། ད་ག་ནང་བཞིན་གྱི་ལྟ་གྲུབ་སྐོར་ཤེས་པ་བྱས་ནས་བདག་པོ་རྒྱག་ཡ་རེད། རེད་མ་གཏོགས་དཔེ་ཆ་ཡོད་པས་འགྲིག་གི་མ་རེད། ལྷ་ཁང་ཡོད་པས་འགྲིག་གི་མ་རེད། ཨོ། ཅིག་སྐུ་བརྙན་རེ་ཡོད་པས་ཞེ་དྲག་གི་ཕན་ཐོགས་སྐྱེ་ཡོད་མ་རེད། ང་འདི་འདྲ་ཡིན་དུས་ཨོ་ད་དེ་ངས་ཨོ་ད་མ་ཤི་བར་དུ་བོད་ཀྱི་ཁོར་ཡུག་ཏུ་ཅིག་ཨེ་ནས་སངས་རྒྱས་པའི་ལྟ་གྲུབ་ཕྱུག་པོ་ཡོད་བསྡད་པ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ། དེའི་གཞི་རྩ་རུ་གཅིག་དེ་བོད་ཡིག་ཡིན་དུས་ཙང་ནས་བོད་ཡིག་ཨེ་ནས་ཅིག་གི་བོད་ཀྱི་ཉམས་པ་མེད་པ་བྱས་ནས་ཨེ་ནས་ད་དུང་བོད་ཡིག་ཨ་འདི་བར་དུ་ད་ཅིག་ཚན་རིག་དང་འཕྲུལ་ཆས་དང་དེ་འདྲ་མང་པོའི་ནང་ལ་ཨ་འདི་བོད་ཡིག་གི་མ་འདང་ཡོད་པ་དེ་ཚོ་བྲལ་ཏེ་མུ་མཐུད་ནས་ཡར་རྒྱས་བཏང་ཐུབ་པ་ད་དེ་འདྲ་བྱས་ཏེ་ད་ངས་ག་ད་མ་ཤི་བར་དུ་ག་ད་ངའི་འགན་རུ་ཆགས་བསྡད་ཡོད་རེད། ངས་དེ་བྱས་ཡ་རེད། བྱས་ཙང་ཨེ་ནི་དེ་ད་རེས་བོད་ཀྱི་གྲོགས་པོ་མང་པོ་ཅིག་ཁྱེད་རང་ཚོ་དེ་ཕེབས་བཞུགས་ཡོད་རེད། དེ་ཁྱེད་རང་ཚོ་དགོངས་པ་ཅིག་བཅངས། ང་རང་ཚོ་བོད་པ་ཆ་བཞག་ནས་ཨེ་ནི་འོ་དེ་ཡག་པོ་བསམ་བཏང་། ཨེ་ནི་ནམ་རྒྱུན་ཆ་ཆེན་ཆ་ཆེན་གྱི་དཔེ་ཆ་ལྟ་ཡ་ཡིན་ནའི་ནམ་རྒྱུན་ཆ་ཆེན་ཆ་འདི་ཙམ་མ་ཡིན་པ། རྒྱ་ཆེན་པོ་ཅིག་གི་འདུག་ཤེས་པ་བྱས་བྱས། ཨེ་ནི་ཚན་རིག་ཐེ་བའི་ཅིག་གནས་ཚུལ་མང་པོ་ཅིག་ཤེས་པ་བྱས་ནས་འདུག་ཕྱོགས་བསྡོམས་བརྒྱབ་བྱས། ཨེ་ནི་སངས་རྒྱས་པའི་ཆོས། འོ་ད་དེ་གི་དེ་ལྟ་སྒོམ་སྤྱོད་གསུམ་འོ་དེ་ཚོ་བྲལ་འདུག་བྱས་ནས། འོ་ད་གང་ལྟར་ཅིག་འཛིན་སྐྱོང་སྤེལ་གསུམ་བྱ་ཡ་དེ་གལ་ཆེན་པོ་རེད་ཤག་ང་ཚོ་དེ་སྔ་བོད་ལ་ཡ་ཕྱི་ལོགས་འབྲེལ་བ་ཁྱོན་ནས་མེད་པ་བྱས་ང་རང་ཚོ་གཅིག་པོ་འདུག་བསྡད་བསྡད་པའི་ཁ་ཐུག་འདི་གཅིག་པོ་གི་འདུག་བསམ་བློ་བཏང་བསྡད་ནས་འདང་གི་མ་རེད། ད་རྒྱ་ཆེ་ས་ཞིག་ནས་དཔེར་ན་ང་རང་ཆ་བཞག་ན་59ལོ་ལ་མ་གཞི་56ལོ་ལ་རྒྱ་ནག་ལ་གཅིག་སླེབས་པ་རེད། ཨ་ནི་རྒྱ་གར་ལ་གཅིག་སླེབས་པ་རེད། 54ཡིན་པ་རེད། 54 55 ཨ་ནི་པེ་ཅིང་དང་རྒྱ་ནག་གི་གྲོང་ཁྱེར་མང་པོར་གཅིག་སླེབས་པ་རེད། ད་དེ་དུས་ད་ཞེ་པོ་ཅིག་ཡང་འབྲེལ་བ་རྒྱ་ཆེན་པོ་ད་གང་ཡང་ཡོང་ཡ་ཟེར་གྱི་ཡོད་མ་རེད། དེ་ནས་56ལོར་རྒྱ་གར་ཅིག་སླེབས་པ་རེད། ག་ལ་གང་འཚམ་གྱི་འབྲེལ་བ་བྱུང་ཡོད་རེད། ཡིན་ནའི་59ལོར་རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ཐོམ་སང་ཡོད་མ་རེད། ད་ཆ་ཆེན་རུ་ཁ་ཐུག་སང་བསྡད་ཀྱི་ཡོད་རེད་པ། དེ་ནས་རིམ་པས་རིམ་པས་ཀྱི་མི་མང་པོ་ཐུག་ ཅིག་འཛམ་བུ་གླིང་གི་གནས་ཚུལ་མང་པོ་ཅིག་ཤེས་བྱས་འདུག་བྱས་ཡོང་དུས་ཙ་ནས་ཨེ་ནི་ཐོག་མར་ཕར་སངས་བྱས། ད་འཛམ་བུ་གླིང་གི་དཔེ་ཅིག་སྡིངས་ཆ་རོ་དཔེ་ཡངས་ཤིང་རྒྱ་ཆེ་བ་འདི་སྒང་ལ་སླེབས་པའི་ཁ་ཐུག་ལ། ད་ང་རང་ཚོས་ད་བར་དུ་སློབ་སྦྱོང་བྱེད་བཞིན་པ་འདི་ནང་ལོགས་ནས་ག་ཚོད་ཅིག་ཕན་ཐོགས་བྱེད་ཐུབ་ཡག་འདུག་ག། ད་དུང་འདིའི་སྒང་ལ་མ་འདང་བ་ཕྱི་ལོགས་ནས་ཚུར་ག་འདྲས་ག་འདྲས་ལེན་དགོས་ཡག་འདུག་ག། འོ་ད་འདི་ཡི་འདི་ཆ་ཚང་རོ་ཅིག་བློ་ལ་སླེབས་ཡོང་དུས་ཙ་ནས་ཁོ་ཕན་ཐོགས་ཤག་འདུག་ག། སོ་སོ་བསམ་བློ་བཏང་ཡག་ལས་ཤག་ཕན་གྱི་ལ། མི་ལ་ཡིན་ནའི་ད་ཅིག་ག་སོང་རེད། ཅིག་བསམ་འཆར་རོ་བཤད་བྱས་ང་ཚོ་འདུག་ད་ཡར་རྒྱས་འགྲོ་གི་ཡོད་རེད་བ། ཙང་ད་འདི་ཁྱེད་རང་ཚང་མ་ལོག་གི་ཨ་ནི། ང་ཚོ་བོད་ཀྱི་གྲོགས་པོ་ཚོས་འདི་དགོངས་པ་བཅངས། ད་ལྟ་ནང་བཞིན་བྱས་ཁྱེད་རང་ཚོ་དངོས་གནས་ཅིག་ཤ་ཚ་རྣམ་དག་གི་ཐོག་ནས་ཨ་ནི་ལྷག་པར་དུ་ཁྱེད་རང་ཚོ་རྒྱ་མི་རིགས་ཚོ་ད་ལོ་རྒྱུས་ཀྱི་ཐོག་ནས་རྒྱ་བོད་འབྲེལ་བ་ཞེ་པོ་ཅིག་ཡོད་རེད། ཨ་ནི་རྒྱ་ནག་ཆ་བཞག་ན་ཧྭ་རེན་རྒྱ་རིགས་འཛམ་བུ་གླིང་ག་ས་ག་ལ་ཡོད་བསྡད་པ་དེ་ཚོ་རྒྱ་རིགས་ག་པར་ཡོད་ས་ཕལ་ཆེར་ནང་པའི་ལྷ་ཁང་ཡོད་བསྡད་པ་བཟོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས་ལོ་རྒྱུས་ཀྱི་ཐོག་ནས་བཤད་ན་རྒྱ་རིགས་གྲོགས་པོ་ཚོ་སངས་རྒྱས་པའི་ཕལ་ཆེར་ད་ཆོས་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ད་རེས་ཁ་སང་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་བྱེད་མཁན་གྱི་གྲངས་ཀ་མང་ཤོས་དེ་རྒྱ་ནག་ཆགས་བསྡད་ཡོད་རེད། མི་ས་ཡ་400ཙམ་ཆགས་བསྡད་འདུག་ག། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་འདི་དགོངས་པ་བཅངས། ཨེ་ནི་ང་ཚོ་འདི་བོད་པ་ཆ་བཞག་ནས་འོ་ད་འདི་ཅིག་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་རྣམ་དཔྱོད་ཡངས་པའི་ཐོག་ནས་ང་རང་ཚོ་ཅིག་དངོས་གནས་དྲང་གནས་ཀྱི་པའི་ནོར་བུ་དུ་མ་སོང་ནས་ཅིག་ཡོད་བསྡད་པ་ད་འདི་ཁོ་ཅིག་ག་ཚོད་ད་དུང་ད་དེང་དུས་དང་མཐུན་པ་རུ་ཅིག་ཏུ་འགྲོ་ཐུབ་ཡག་ཅིག་མདུན་ལམ་ཞེ་དྲག་ཡོད་རེད། འོ་ད་འདི་ཞུ་སྙིང་འདོད་སོང་།